ཡ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྡོབ་རྡོབ་ཀྱི་ཕྲེན་སི་དང་ཨ་ནི་ཡུ་ཊུབ་པ་དང་ཨིན་སི་ཊ་གྷ་རམ་གྱི་ཕྲེན་སི་ཚང་མ་ལ་ལམ་གྱི་བོད་པའི་བསྟན་འཛིན་རྡོ་རྗེ་གིས་ཨ་ནི་ས་གནས་སྦེལ་ཀོབ་ནས་རྡོབ་རྡོབ་སྐབས་ཀྱི་བཀྲ་ཤིས་བདེ་ལེགས་ཡོད་ཞེས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་དུས་ཚོད་བདེ་ལེགས་བྱས། ཨ་ནི་ང་རང་རྒྱ་གར་ས་གནས་ས་ཐོག་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་དེ། ཡ་ད་ད་ལྟ་ངས་གཞི་ནས་འདི་འགོ་ཚུགས་ཡིན་རེད་བ། འདི་ཨ་ད་པུ་རི་ཟ་ཁང་ཞིག་ཡིན་པ། དེ་ཟ་ཁང་དེ་ལ་ཨ་ད་འདི་ས་ཆ་ག་བ་རེད་ཟེར་ན་སྦེལ་ཀོབ་ཀྱི་ད་འདི་ནས་མ་ང་ཚོ་འདུག་ཀེམ་གཉིས་པ་དང་བྱེས་གསར་པ་འགྲོ་ས་སུམ་མདོ་འབྱོར་རེད། འོ་དེ་ལ་རེད། འོ་དེ་ལ་ནི་པུ་རི་ཡག་པོ་ཞིག་སྒྲིག་འོ་རེད། དེ་ངས་པུ་རི་དང་དེ་གཞན་དེ་རིང་ལྔ་ཡིན་པ། རྟག་པར་གཞན་ཨིད་ལི་དེ་འདྲ་ཟ་ནས་བྲོ་བ་མེད་མཁན་རོགས་ཞིག་འདུག་མཚམས་མཚམས་པུ་རི་ར་ཟ་བས་ན་འདི་གཅིག་འབྲས་བུ་རྒྱག་གི་གཅིག་ཟ་བས་ན་དེ་ན་ཡང་མཆོད་རྟེན་ལ་འདི་ཕན་པོར་ཞུ་རོགས་བསམ་དང་མ་རེད། ཁ་ཤས་སྣུམ་དང་དེ་འདྲའི་ཐོག་ལ་ཞུ་གི་ཡོད་ཟེར་བ་དང་སྣུམ་དེ་ཡང་ཞེ་དྲག་ཟ་མ་ཟ་སུ་སུ་སུ་གང་རེད་བ་བསམ་བློ་བཏང་བས་ན། འོ་དེ་ད་འདི་སྤྱི་བཏང་འདི་ཁ་ལག་དེ་ཨ་ད་འདི། སའུ་ཐི་གི་སྤྱི་བཏང་ཁ་ལག་བརྗོད་དོ། འདི་ངས་འདི་ཨ་ད་འདི་ཁོ་ཚོས་འདི་ན་ལ་སབ་ཇི་སྣ་ཁ་གསུམ་ཞིག་འདུག་བ། ཡང་འདི་དེ་འདྲ་ང་ཚོ་ཞོགས་ཇ་དང་འདི་ཡང་པུ་རི་འདི་ཡག་པོ་ཞིག་འདུག་བ། དེ་པུ་རི་དཔེ་ཡག་པོ་བཟོས་ཤག་ཆེན་པོ་འདུག་བ། འོ་འདི་འདི་ག་ས་པུ་རི་དང་གང་ཡིན་ཐོན་ཡག་པོ་འདུག་ཨ་རྣམ་པ་ཚོ་མཆོད་མཁན་ཡོད་འདི་ཕེབས་རོགས་གནང་ཞུ་ཡ་ཡིན། ཨ་འདི་བ་ལ་ད་འདི་སྦེལ་ཀོབ་ཞུ་བྱ་ང་འདི་འདི་ན་ཧ་གོ་རོ། ཨ་འདི་ཡག་པོ་འདུག་བ། འོ་འདུག་ཞུ་ལགས་སོ། ཨ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་ད་ལྟ་བི་རེག་ཕ་སི་འགོ་ཚུགས་ཡ་ཡིན་རེད་བ། ཨ་ནི་ང་ས་ཆ་གཅིག་ལ་ཕེབས་འགྲོ་ཡ་ཡོད་ར། ད་ས་ཆ་དེ་ང་རྗེས་ལ་ལབ་ཀྱི་རྣམ་པ་ཚོ་རོ། ད་ལྟ་ལབ་ཀྱི་མེད། ས་ཆ་གཅིག་ལ་ད་ད་རིང་གི་སེ་ང་ས་ང་དེ་ནས་ཐོན་འགྲོ་གི་ཡོད། ས་ཆ་གཅིག་ལ་ཡ་ང་གཅིག་ལས་ཀ་བྱེད་རོ། ཨ་ནི་དེ་ཕྱིར་ལ་ང་ས་ཆ་ཕ་གི་སླེབས་ཚར་བ་དང་གཞི་ནས་ཨ་ནི་ངས་བརྙན་ཐུང་དེ་ཁྱེད་རང་ཚོ་ཨ་ནི་མཐོང་གི་རོ། ཨ་ནི་ང་ག་བ་སླེབས་ཡོད་མེད་ཅིག་ཁྱེད་རང་ཚོ་གཞི་ནས་ཧ་གོ་ད། ང་དོན་དག་ཆེན་པོ་ཞིག་ཀྱང་འདུག་གོ་ད་ལེ། འོ་དེ་ཞུ་ཡ་ཡིན་རྣམ་པ་ཚོ་ལ། ལགས་སོ། རྡོབ་རྡོབ་དཀར་པོ། ད་ཕྱི་ལོགས་ག་བ་འགྲོ་གི་ལ་འདུག་མ་ད། འདི་ང་ཕ་གིར་སླེབས་ནས་ངས་ཁྱེད་རྣམ་པ་ཚོ་ལ་ཡ་འདུག་ཨ་ནི་ཐད་གཏོང་འདི་སྲིད་སྟོན་ཡིན་ཞུ་ཡ་ཡིན། ལགས་སོ། ད་རེས་ཡང་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚང་མ་ལ་ནི་གུས་པའི་བསྟན་འཛིན་རྡོ་རྗེ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན་ད། ཨ་ནི་ང་རང་པཱ་ལགས་ནི་ཁྱེད་རང་ཚོ་གོ་ར་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས། རྣམ་དག་གི་རྒྱལ་པོ། རྒྱ་གར་ཡོངས་སུ་ཆོད་པ་གི་ཨ་ནི་བོད་ལས་ནས་ད་ག་རེ་རྣམ་དག་རྒྱལ་པོ་རེད། ངའི་པཱ་ལགས་ལྷ་མོ་ཡོད་ན་མེད་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཉེས་པོ་ཞུ་གནང་གི་ཡོད་རེད། ད་ད་ལྟ་ཁོ་རང་གཤེགས་ཚར་བ་རེད། འོ་དེ་ཡིན་དུས་ཙམ་པ་ལ། ཨ་ནི་འདིའི་བུ་གནས་དེ་ང་རེད་ད། གདོང་པ་དང་པོ་གཅིག་པ་གཅིག་རྐྱང་ཡོད་རེད། ས་ཆ་རྐྱང་ཁོ་རང་གི་ཆས་གོས་ག་འདྲ་ཡོད་མེད་འདི་ནས་ཤེས་ང་ལ་ཁེལ་ཡ་ཡོད་རེད། ད་འདི་ངས་རྣམ་པ་ཚོར་སྟོན་གྱི་ཡིན་ཞུ་བ་དང་ད་བར་དུ་འདུག་ཟིན་ཕ་གི་ལ་ཡ་ད་ངས་དེ་ལྷ་ཁང་དུ་བར་སྟོན་བསྡད་ཀྱི་ཡོད་རེད་བ། སྟོན་དུས་ཙམ་པ་ལ་ངེད་ཀྱི་གཟིགས་བྱེད་ཅིག་དང་གཞན་དག་གི་ཅིག་འགྲོ་སྟངས་ཤོར་བ་བེད་ཁོ་ར་ཁ་ཁ་རེད། ཁྱོན་ནས་འགྲིག་ཁྱོན་ནས་དེ་ཀམ་པའི་ཁོ་ར་ཡོད་ཁོ་ར་མ་རེད། ད་ང་གི་ག་རེ་ཟེར་ན་ང་རང་གི་ཅིག་ནང་ལོགས་འཚོ་བ་སྦྱོར་བ་སྒྲིག་གཞི་དེ་ག་རེ་ཡོད་ནས་ངའི་ཕ་མ་གི་འདི་ཕ་གི་ག་ཅིག་དེ་ང་ལ་ཡོད་པ་རེད་བ། འོ་འདི་གི་ད་འདི་གི་གོཌ་གིཕ་འདྲ་བོ་ཞིག་རེད་བ། ད་བསམ་བློ་བཏང་མེད་ན་ད་འདི་རྒྱ་གར་པིག་ཅར་ཡིན་པ་བསམ་བློ་ཞིག་བཏང་དུས་ཡ། ད་གོ་བིན་ད་ལ་ཡིས་དོ་ཁོ་ར་རང་གི་ཨེག་ཊིང་བྱེད་དགོས་རེད་མ་ཨེག་ཊིང་ཁོ་ལ་ལབ་དགོས་མ་གཏོགས་ཁོ་ར་རང་གི་སྟོན་དགོས་རེད། ཆས་གོས་འཁྲབ་ཡ་དེ་ཚོ་པར་ཁོ་ར་རང་གི་བྱེད་དགོས་རེད་མ་གཏོགས་ཕ་ནས་གི་བྲེ་ཏྲེག་ལབ་བཞག་ཡོད་ད་དེ་འདྲ་ཁེ་ཁེ་ཡོད་མ་རེད། ཁོ་ར་རང་གི་འདི་སྟོན་དགོས་རེད། འོ་འདི་ནང་བཞིན་ནུས་པ་འདི་ང་ཚོ་བོད་པའི་ནང་ད་ང་ལ་ཡོད་པ་རེད། འོ་འདི་ཡིན་དུས་ད་འདི་ངས་ད་ལ་སྟོན་ཡ་འདི། དེ་ལ་ད་མང་པོ་སྟོན་ཚར་བ་དེ་ལུང་པ་གང་ས་ག་ལ་ཁྱབ་ཚར་དེ་ཡིན་ནས་ད་ད་ལན་ངས་ས་ཆ་གཞན་དག་ཏུ་འགྲོ་གི་ཡོད་དང་དམིགས་བསལ་གྱི། འོ་འདི་ལ་ད་དམིགས་བསལ་གྱི་སྐད་བཏང་བ་རེད་བ། ད་འདི་འགྲོ་ནས་ངས་ག་འདྲ་བྱེད་དུ་རྣམ་པ་ཚོ་མཇལ་མཐོང་གི་རེད་ཤོད། ལགས་སོ། ཨ་ནི་ད་རེད། ཨ་ནི་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་ལོ། རྣམ་པ་ཚོ་ཚང་མ། སབ་སི་ཀ་རེབ་དེ་ཡུ་ཊུབ་ད་ཡུ་ཊུབ་ད་འདི་ར་རྡོབ་རྡོབ་དཀར་པོ་རེད་བ། ཨ་ནི་ཨིན་སི་ཊ་གྷ་རམ། བསྟན་རྡོར་61631། Small sentence རེད། བསྟན་རྡོར་61631། འདི་བེད་ཇོ་ཡིན་དུ་དང་ཡང་སི་པེ་སི་ཡོད་མ་རེད། ཨིན་སི་ཊ་གྷ་རམ་དེ་འོ་འདུག་ཨ་ནི་འདི་ནང་ལ་རྣམ་པ་ཚོ་གཟིགས་དང་རེད་བ། ཆོབ་གང་ཡིན་འདི་ཡིན་ཡོད། འདི་ན་ངེད་ཀྱི་འཁྲབ་རྒྱས་ག་རེ་ཡོད་མེད་ད་ཚང་མ་དེ་སྟོན། ཨེག་ཤན་དང་གཞས་ཀྱི་ཐོག་ནས་ཨེག་ཤན་དང་ཆུ་ནང་འཁྲབ་ཡ་དང་དེ་འདྲ་མང་པོ་འབྱོར་ད། ས་དེ་2024་ནས་ཕྱིན་ནས་བཟོས་བཞག་གི་དེ་འདྲ་ཡོད་ད། རྣམ་པ་ཚོ་གཟིགས་ཧ་གོ་གི་རེད་བ་ག་འདྲ་བྱུང་མེད། འོ་ད་ལྟ་ངེད་ཀྱི་སྤྱི་བཏང་ཆོབ་འགྱུར་བ་ཨང་ཀལ་ཨན་ཊི་སྤོ་བོ་རྨོ་མོ་འོ་དེ་ཚོ་གྲས་ལ་ངེད་ཀྱི་སྐྱིད་པོ་བཟོས་བཞག་ངས་ཆོབ་ཏུ་ལངས་གོ་ད། གཞས་དང་གང་ཅི་ཐོན་ད་འཁྲབ་ཡ་འབྱོར་བ་མི་དང་གཞན་དག་མ་འདྲ་འབྱོར་ང་ལ་སྤྱི་བཏང་འགྲོ་སྟངས་བྱས་པས་ན་ངེད་དེ་འདྲ་གི་ཁོ་ར་མ་རེད་སྤྱི་བཏང་། འོ་འདི་ཡིན་དུས་རི་དམ་འདི་ང་ལ་ཡོད་རེད་བ། ད་ཇི་ལྟར་འདི་ན་ཌའི་རེག་ཊར་ཟེར་ནས་རི་དམ་ཟེར་ནས་པྲོ་ཌིའུ་སར་ཟེར་ནས་གཞས་ཀྱི་ཞབས་བྲོ་ཟེར་ནས་ཚང་མ་ང་རང་རང་མ་གཏོགས་སུ་གཅིག་ལབ་མཁན་གང་ཡོད་མ་རེད་ད། ད་རི་དམ་གཞས་ཅིག་བཏང་ཚར་ན་འདི་ག་ལ་ངེད་ཀྱིས་འཁྲབ་བཞག་ད་ག་འདྲས་བྱས་ནས་ཨིན་ཇི་ཡིན་ནའི་འདྲ། ཧིན་དི་ཡིན་ནའི་འདྲ། བོད་ཡིག་ཡིན་ནའི་འདྲ། ད་ག་འདྲས་བྱས་ནས་ལ་དྭགས་ཀྱི་ལ་འབྲུག་པ་ད་ཚང་མ་འདྲ་བོ་ལོ་རྐྱང་རྐྱང་རེད། ནེ་པ་ལི་ད་ག་རེ་འཁྲབ་འཁྲབ་འགྲོ་གི་རེད། ད་མ་ད་བསམ་བློ་བཏང་མེད་ན་ཨེག་ཤན་སུའི་གཟུགས་པོར་སྟོན་ཡོད་རེད་བ། འོ་འདི་རེད། འོ་འདི་ཞུ་ཡ་ད་ད་རྣམ་པ་ཚོ་ཨ་ནི་མགྱོགས་པོ་བྱས་ད་ངས་ཕ་ས་ཆ་ཆ་འགྲོ་གི་ཡིན་ལ་ས་འདི་ས་ཆ་དེ་ལ་ངས་སླེབས་ནས་ངས་ཀྱི་འཁྲབ་སྟོན་བྱས་རྣམ་པ་ཚོ་གིས་ག་དུས་འགོ་ཚུགས་རེད་ཟེར་ན། ཏ་རིག་13 14 15 16 17། འདི་ཞག་མ་ལྔ་འབྱོར་ད་འདི། འོ་འདི། སྤྱི་ཟླ་དྲུག་པའི་ཏ་རིག་13་ནས་འགོ་ཚུགས་པ་དང་13 14 15 16 17་ཞག་མ་ལྔ་ཡོད་རེད། ལགས་སོ། ཨ་ནི་ད་ག་རེ་ཡིན། ཨ་ནི་རྗེས་ལ་མཇལ་ཡོད་རྣམ་པ་ཚོ། ཨ་ནི་ད་ལྟ་བར་དུ་སབ་སི་ཀ་རའིབ་གནང་མཁན་ཚོ་པུ་ར་ཚང་མ་གི་ཐུགས་རྗེ་ཆེ་གནང་ཞུ་ཡིན། ད་དཔེ་མི་སྲིད་རྒྱབ་སྐྱོར་ཆེན་པོ་ཞེ་པོ་གནང་སོང་། དགའ་པོ་ཞེ་དྲག་བྱུང་ནས་ང་རང་ཡིན་ནས། ཨ་ནི་རྣམ་པ་ཚོ་ཡིན་ནས་ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ངས་དེ་ག་ནང་བཞིན་ཁྱེད་རང་ཚོ་མིང་ཤོད་དུ་པུ་ར་ངས་བྲིས་བཞག་ཡོད། འདི་མིང་འདི་ཡང་ངས་ག་དུས་དགོན་པ་ག་བ་ཕྱིན་པས་ན་ངས་ཚང་མ་མཉམ་དུ་ངས་བསྡོམས་ནས་འདི་ངས་སྨོན་ལམ་བརྒྱབ་སྟེ་ཚང་མ་རྣམ་པ་ཚོ་ཚང་མ་ལ་རྒྱག་གི་ཡོད་ཞུ་ཡ་ཡིན། ང་རང་ནང་མི་འདི་རྒྱབ་བྱས་ཏེ་ཁྱེད་རང་ཚོས་མཉམ་དུ་འདི་ནང་བསྡུས་བྱས་མཉམ་དུ་རྒྱབ་གནང་གི་ཡོད་ད། འོ་འདི་ཡིན། ཨ་ནི་ཕྱག་ལས་གང་མང་མང་ཡག་པོ་གནང་རོགས་གནང་རྣམ་པ་ཚོ། ཨ་ནི་སེམས་པ་བཟང་པོ་བྱེད། འོ་ད་ག་རེད། ལགས་སོ། བཀྲ་ཤིས་བདེ་ལེགས། ད་ང་ཞོགས་ཇ་དེ་འགོ་ཚུགས་ཀྱི་ད། ཨ་ཡ། པུ་རི་པའི་འོ་སོ། པུ་རི་དུ་ཡང་ཨ་ལུ་འདམ་འདྲ་འདུག་ཨ་ལུ་བཟོས་དང་འདི་ན་ཡང་ག་རེ་བཟོ་ར་འདུག་ཅིག་བྱས་སོང་། ཨ་ལུ་འདམ་འདྲ། མཚམས་མཚམས་འདི་འདྲ་ཟ་ཞིམ་པོ་འདུག་ཨ། པུ་རི་དང་ཨ་ལུ་ཟ་ན། ཞིམ་པོ་འདུག་དཔེ་ཞིམ་པོ་འདུག་ཨོ་ཡ་ད་ཞོ་ཡིན་ད།